རང་ལོ་43ཡིན་པའི་དགེ་འདུན་ཆོས་སྐྱིད་ནི་དཀར་མཛེས་གསེར་རྟ་རྫོང་གཉིས་སྟོད་ཡུལ་ཚོ་ཞོ་བཟང་སྡེ་བ་ནས་ཡིན་ཞིང་། ཁོང་ཕུ་གུ་དགོན་གྱི་ཆོས་སྒོར་ཞུགས་ཡོད་པ་རེད། ཕྱི་ལོ་2015ཟླ་དྲུག་ཚེས་19ཉིན་གྱི་ས་གནས་ཆུ་ཚོད་5དང་ཕྱེད་ཀ་ཡས་མས་སུ། རྒྱ་གཞུང་གི་དགེ་འདུན་པ་ཁོང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གྱ་སྟོན་དང་འབྲེལ་བའི་ལྟོ་གོས་བཟོ་རབས་དང་། ཁོ་རང་སྒེར་གྱི་འཕྲིན་ཕྲན་རྒྱབ་ལྗོངས་སུ་གོང་ས་མཆོག་གི་སྐུ་པར་སྤེལ་ལུགས་ཀྱི་བསྙོན་འཛུགས་འོག་ཏུ། བོད་ལྗོངས་དཀར་མཛེས་ཁུལ་དཔའ་ཤོད་གསེར་རྟ་རྫོང་ཐོག་ནས་འཛིན་བཟུང་བཀག་སྐྱིལ་གྱིས་གར་ཁྲིད་ཆ་མེད་བཟོས་པ་རེད། དགེ་འདུན་པ་ཆོས་སྐྱིད་བཀག་སྐྱིལ་བྱས་པའི་ཕྱི་ཉིན། ཁོང་གི་སྲིང་མོ་སྐྱིད་འཛོམས་དང་ཚ་བོ་གྲགས་པ་གཉིས་གློ་བུར་འཛིན་བཟུང་གིས། མངགས་ཐོ་ཁང་དུ་དུས་ཡུན་ཉིན་གྲངས་15རིང་འདྲི་གཅོད་དང་མནར་གཅོད་བཏང་འདུག་རྒྱ་གཞུང་གི་ཁྲིམས་ཁང་ནས་དགེ་འདུན་པ་ཁོང་ལ་གསལ་ཁ་ཅི་ཡང་མེད་པར་རྒྱལ་ཁབ་ཁ་བྲལ་གྱི་སྐུལ་སློང་བྱས་པའི་བསྙོན་འཛུགས་འོག་མི་ལོ་4ཡི་ཁྲིམས་ཐག་བཅད་པ་རེད། དུས་ཡུན་རིང་བོར་སྙུང་གཞི་སྣ་ཚོགས་ཀྱིས་མནར་བ་ཤེས་བཞིན་དུ། རྒྱ་ནག་ས་གནས་སྲིད་གཞུང་གིས་དགེ་འདུན་པ་ཁོང་ལྷ་སའི་སྨན་པར་སྟོན་པའི་རེ་འདུན་དང་ལེན་མ་བྱས་པའི་ཁར། འབར་ཁམས་དང་ཏུན་ཏུའུ་གྲོང་ཁྱེར་སོགས་ནས་སྨན་པར་བསྟེན་གཏུགས་བྱས་པར་ཡང་འགོག་རྐྱེན་བཟོས་འདུག་དམ་དྲག་གི་བཀག་ཉར་འོག་ཏུ། དགེ་འདུན་པ་ཆོས་སྐྱིད་ལགས་བཙོན་པ་གཞན་དག་ལས་ལྷག་པའི་ངལ་རྩོལ་བསྒྱུར་བཀོད་བྱེད་མཁན། མི་ལོ་4ཡི་དུས་བཀག་བཙོན་འཇུག་གི་སྐབས་སུ་ཁོང་གི་འཕྲོད་བསྟེན་གྱི་གནས་སྟངས་ཧ་ཅང་སྐྱོ་བོ་ཆགས་འདུག་དེ་སྔོན་ཁོང་གི་ནང་མི་ཚོར་ཁོང་ལ་ཟླ་རེ་བཞིན་ཟ་མ་དང་གྱོན་ཆས་སོགས་སྤྲོད་བཅུག་གི་ཡོད་ནའང་། བཙོན་ཁང་དུ་འཕྲོད་བསྟེན་གྱི་གནས་སྟངས་ཇེ་སྡུག་ཏུ་ཕྱིན་སྟབས། ཕྱི་ལོ་2017ཟླ་10ནང་བཙོན་ཁང་གི་དབང་འཛིན་པ་ཚོས་ནང་མི་ཚོ་ཁོང་ལ་ཐུག་འཕྲད་བྱེད་དུ་བཅུག་མེད་པ་རེད། ཕྱི་ལོ་2019ཟླ་1ཚེས་18ཉིན་དགེ་འདུན་པ་ཆོས་སྐྱིད་དར་རྩེ་མདོ་གྲོང་ཁྱེར་ཉེ་འགྲམ་གྱི་མི་ཉག་ར་རྔ་ཁ་བཙོན་ཁང་ནས་གློད་གྲོལ་བཏང་བ་དང་། རྒྱ་ནག་ས་གནས་སྲིད་གཞུང་གིས་དགེ་འདུན་པ་ཁོང་ལ་དུས་ཐོག་ཚུལ་མཐུན་གྱི་སྨན་བཅོས་ལྟ་སྐྱོང་བྱེད་དུ་མ་བཅུག་པའི་རྐྱེན་གྱིས། ཕྱི་ཟླ་5ཚེས་7ཉིན་རང་ལོ་43ཡིན་པའི་དགེ་འདུན་པ་ཆོས་སྐྱིད་འདས་གྲོངས་སུ་གྱུར་བ་རེད། ཆབ་སྲིད་བཙོན་པ་ཚོར་གདུང་སེམས་མཉམ་སྐྱེད་དང་ཁོང་ཚོའི་གནས་སྟངས་ཤེས་རྟོགས་ཡོང་བའི་ཆེད་དུ་ཁྱབ་སྤེལ་གང་མང་གནང་རོགས།